ཞོགས་པ་བདེ་ལེགས། ད་གནམ་གཤིས་ཡག་པོ་ཞིག་ང་ཚོ་ད་ལྟའི་པོར་ཊ་ལེན་ལ་ཡོད། ལོག་ལ་ཡང་གི་ཕེབས་ལ་ཐུགས་རྗེ་གནང་། ད་ལྟ་རང་ལངས་ཡིན་ར་ང་ཚོ། ད་རིང་ང་ཁ་སང་ཆུ་ཁོལ་བཏུང་ནི། ད་རིང་ང་ཀོལ་ཀོ་ཧྥི་ཞིག་བཏུང་ཡིན། ཀོལ་ཀོ་ཧྥི་གྲང་མོ་ཞིག་བཏུང་ར། བསམ་ན་འདི་བ་འདི་འདི་ཞིག་ད་ཡང་འདི་སྤྲོད་ཀྱི་རེད། ཚོ་ཉམས་ཆག་ཁ་ཤས་ཤིག་རྒྱག་ག་སྤྲོད་འདི་སྤྲོད་ཡོད། འདི་ཞིག་ལྷག་མ་སྟབས་ཁ་ཤས་ཡོད་ར། ཨོ་འདི་ལོག་གོ་ཚེ་ཡིན། ཝ་གནམ་གཤིས་ཡག་པོ་འདུག་ཧུ། ད་བསོད་ནམས་རྩམ་པ་ཟ་གི་ལ་ཟ། ཨ་ནི་རྩམ་རྔམ། རྩམ་པ་ཕྱུར་ར། ཨ་ནི་མར་དེ་ད། རྩམ་པ་ག་ཚོད་དགོས། ཐུར་མ་གཅིག་འགྲིག་ས་ར། ཐུར་མ་གཉིས་དགོས། ཨོ་མ། More. Give me more. Oh. ཨོ། ཨ་ནི། ཨ་ནི་ཡི་དེ་ཁྱེད་འུ་དུ་ད། ཨ་ནི་ཆ་ཚར་ད་ཨིན་ཕུ་ལུ་ཨེན་སར། ཨ་ནི་ལགས་ད་ང་པར་ཊའིམ་ཨིན་ཕུ་ལུ་ཨེན་སར་བྱེད་ཡོད། སྣང་། ད། ཡང་རྒྱུག་དགོས། ད་ཕྱུར་ར་འདུག་ན། ཕྱུར་ར་ཡོད་ཞིམ་པོ་ཡོད་རེད། The color is nice. དེ་ཀ་ལར་ད་ཤ་ད་ར་ཕྱུར་ར་ཞིམ་ཡོད། ནས་ནག་རེད་ད། ནས་ནག་པོ་ཡིན་ནི། ཨ་ནི་གང་ཡོད་དེ། བོད་ཀྱི་ནས་རྩམ་པ་ཟེར་རེད་ཤག་དེ་ཅི་རེད་ཟེར་ན། དེ་ཁྱེད་རྩམ་པ་ཞིག་གཟིགས་དང་ཁྱེད། ཀ་བོ་འདི་བཞིན་ལག་པ་འོག་འཇུ་ལ། ལག་པ་འདི་ག་འཇུ་ལ། ཨོ་ཁེ། དེ་ནི་འདི་བྱས་ནི། འདི་ཐུག་གེ་འདི་གཙང་མ་བཟོ། འདི་གཙང་མ་བཟོ། འདི་རྒྱབ་ལོགས་བྱས། དེ་ནི་འདི་འདྲ་བྱས། ཨོ་ཁེ། ད་ཁྱོད་རྩམ་པ་ད་ཤེར་བྱས་མ་རེད་ཤག་གཟུགས་པོ་རུ་ཇིབས། ད་འདི་བྱས་ནི། འདི་ལྟ་ཨ་ལ་ཀ་འདི་འདྲ་བྱས་ནས་ཨ་ནི་ཕར་བཞག་ལེན་ཕར་བཞག་དེ་ནི་བོལ་ཟི་རུ་བསྐུར་དགོས། ད་ཨ་འདི་རེད་ར། ཕར་བཞག་ཕར་བཞག་ཕར་བཞག་ཨ་འདི་བྱིན་ཅིག་འདི་ཕར་བཞག་ལེན་ར། འདི་རེད་ལེན། རྩམ་པ་ཕར་བཞག་ཕར་ཁ་ལེ་ཙོ་བཞག་ལོ་བོར་རྩམ་པ། ད་ག་ད་སྟ་རེད། འདི་འདི་ག་ནི་འདི་གཙང་མ་བཟོ་མི་འགྲོ་གི་རེད་ནི། ད་ནི་འདི་བྱས། ཨོ་ཁེ། རྩམ་པ་འདི་རེ་བཟུང་ར་ནི། འདི་ར། ད་ནི་ལ་བུ་འདི་ལ་དེ་སྐ། ད་འདི་རེ་བྱས་ལེན་ཕར་སྐོར་སྐོར། ཨ་ནི་ཟ་འདོད་འདུག་ག་ནི་ཟེར། ཟ་རྒྱུ་འདི་རེད། འདི་འདྲ་བྱས་ར། ཟ་འདོད་གཙོ་བོ་ཞིག་ཕེ་ཞིག་འདི་འདྲ་བྱས། ཨ་ནི་འདི་འདྲ་ཆེན་པོ་ཟ་གི་མ་རེད་ད། ཡང་སོ་རྒྱབ་ནས་ཕར་བཞག་ན་ཟོ་རུ་བརྩི་གི་རེད། ཨ་ལས། ཆུང་ཆུང་ལེན་གི་ཆུང་ཆུང་ལེན་ནི་ཁ་ཐུག་ཟ་ཞིག་ཁ་ཐུག་ཟ་རེད། མྱི་ཁ་ཤས་དེ་འདི་འདྲ་སོ་རྒྱབ་ཡང་མ་བཞོ་དེ་རེད། ཨོ་ཁེ། ཨོ་ཁེ། བསོད་ནམས་ད་མཛུ་གུ་ཅིབ་ཚང་མ་ཞིག་ཚང་མ་ཟ་ཞིང་། Yeah. It's a quite an achievement for him. ཆུང་ཆུང་ཞིག་ནས། ཆུང་ཆུང་ཅིག་ནས། སི་པན་དགོས། This. Yeah. Cheers. འགྲོ་ད། Let's go. Let's go. ད་ཁྱེད་རྒྱབ་ལ་ཡོང་གི་འདུག་ད་དོ་ང་ཚོ་ཐད་ཀར་ཝ་ཤིང་ཊོན་སི་ཀོ་ཝེར་ལ་འགྲོ་ར། སྣམ་ན་ཉལ་རེད་ད་མགྱོགས་པོ། ད་ལས་ང་ཚོ། ད་ཁ་པར་ལྟ་ག་ལེན་ད། མི་སྟོང་པ་ཆེ་རན་སྐད་ཆ་དྲིས་ད་ར། ཅར་ཇར་དགོས་ན་འདུག་ཡིན་འདུག་ཀེ་བལ་འདུག་ཅི་ཡོ། ངས་མེད་ཨོ་ཝོ་ལེཊ་ད་མོ། ཉི་འདྲ་ལ་ཅིག་ལྟ་ཉི་འདྲ། ཨ། ཉི་འདྲ་ལ། ལྟ་འོང་ལྟ། ཉི་འདྲ་ལ་ཅིག་ལྟ་ར། ཨེ་ཤི་ལ་ཡོད། ད་ཉོས་ཚར་ད་ཅ་ལག་ང་ཚ། ཅ་ལག་དགོས་ཚང་མ་རག་ས། ཡ། ད་ནི་ཅིག་ལྟ། ད་ང་ཚོ་དགོས་ཡ་ཚང་མ་རག་ས། ཨ་ནི་སྣམ། ཨོ་ཡ་ཤ་ཁ་འགྲོ་ར་ནི་ཨོ་ཐོ་ད། ད་ང་ཚོ་ཨ་ནི་དེ་ཞིག་ལྷོད་ལྷོད་བྱས་ནི། ཆ་རོ་བཏུང་། ཨ་ནི་སི་ནེག་སི་འགྲོ་ཅིག་ས་ནི་དེའོ་མ་རེད། སྣམ་ག་རེ་དགོས་རག་མི་འདུག་སྣམ་ཆ་ད་འགྲོ་ད་ག་དགོས་རག་མི་འདུག་ང་ཚོ་ཚང་མ་རག་ས། ཅ་ལག་དགོས་ཡ་ཚང་མ་རག་ས། ཡིན་ནི་ཧ་མ་ད་ཁྱེད་ལ་ཕོན་ཅིག་མི་འདུག་ར། ཡ། ཨན་བོག་སི་བྱེད་པ་ཅན་ལ། ཡེ་ལས། ཨ་ནི་གི་ཨེ་པེ་ཊའི་ཛར་ང་ར། སྣམ་གི་མེན་ཀོར་སི་ང་ར། ངེད་ཀྱི་ཌི་ཛར་ང་ར། ཅོ། ཨོ། དེ་ལས་སྣམ་ང་། ཨ་ནི་གི་སེ་ལེཌ་ངོ་ཚང་མ་ཧབ་ཏོ་གན་སར་ད་ར། ད་སྣམ་གི་དེ་ལས་ཤ། ལེ་ཨ་ནི་སོ། ཡ་ད་ང་ཚོ་ཚར་སོང་ཨ་ནི། ཕྱི་ལོགས་འགྲོ་ཚོང་ཁང་ནང་། ཚ་རེ་མ་རེ་ཉོ་ག་ར་ནི། ཚ་རེ་མ་རེ། མོ་ཊ་དེ་རང་པག་བྱེད་རོགས་དེ་ཡག་པོ་འདུག་ར། ཨོ་དེ་རེད། ད་རིང་ང་དང་ཨ་ནི་དེ་མེ་ཅིང་། Matching, matching. Annie and I are matching. ཚ་ཚ་རེ་གོན་མི་འདུག་ད། ཟ་ཁང་ནང་ལ་ཨེ་སི་ཡོད་བཏང་ཤི་ར་ནི་སྐྱོ། Bye, Cheesecake Factory. བསོད་ནམས་ཆེ་གོ། ད་ཇོ་ལ་རག་སོང་། ཇོ་ལ་ན་ཅ་ལག་གང་ཉོས་ཡོད། བསོད་ནམས་དགོས་ཚང་མ་རག་སོང་། ཡག་པོ་རག་སོང་ཅ་ལག་ཇོ་ལ་ཡག་པོ་རག་སོང་ང་ཚོ་ཡ། ཡ་ད་ང་ཚོ་ལ་འགྲོ། ད་ནང་འགྲོ་ལྷོད་ལྷོད་ཕྱིན་བསྡད་རེད། དེ་རྒྱབ་ལོགས་བཞག་ར་ནི། ར་འདི་རྒྱབ་ཤ། ཨོ་ང་ཚོ་ངན་ཅ་ལག་ཡོད་ར་ཡ། ཨེ་པལ་ཅ་ལག་འདི་ཚོ་ར། ཨོ། དེ་ཉོ་ཆ་ཤུགས་རྒྱག་ས་ད། ད་རིང་ཉོ་ཆ་ཤུགས་རྒྱག་ས་ར་དངོས་གནས། ཅ་ལག་ཉོ་ཆ་ཤུགས་རྒྱག་ས་ར་ས་ར། ཅ་ལག་ཚང་མ་རག་ས། དཔེ་ཡག་པོ་རག་ས་ར་ནི། ཨ་ནི་ཡ་སེན་ད་སྙིང་རྗེ། ཨ་ནི་ཐང་ཆད་ར། ཨ་ནི་ཐང་ཆད་སྙིང་རྗེ། ཨ་ནི་ང་ཚོ་འདི་དེ་ར་ཡ། ཨེ། ཁོ་ནི་ཞུ་ད་ས་ལ། Next stop ང་ཚོ་ཀོ་སི་ཀོ་ལ་སླེབས་རེད། ག་རེ་ཉོས་རེད། Hot Cheetos. Flaming Hot Cheetos ཉོས་རེད་ད་ལ། ཨ་ནི་རིང་གི་བོང་བོང་ཅིག་ང་ཟ་འོ་དི། Sour Patch འགྲོ་ཞུ་འདུག Center Shock འདུག་ཀོ་སི་ཀོ་ང་ལེན་ཡོད། ལེན་ཡོད་འགྲོ་ཡོད། ཨིང་ལན་ལ་ཡོད། ཨ་ལས་ང་འགྲོ་མ་མྱོང་། It's my first time. England. France ལ་འདུག་ལ་སྟ། ཡིན་ནའི་ང་འགྲོ་མ་མྱོང་། ཁོ་ཚོ་ཐོག་ཐོག་གི་དེ། ཐོག་ཐོག་ལི་ཁ་རེད་དེ་ལ། དེ་ཀླེན་སར་གི་བཟུང་དེ་ཡོང་། Just for 25. ཨ་ནི་སེ་ཏ་ཕིལ་ཤམ་ཕུ་དེ་སིན་ཐེ་ལ་ཡི་དོ་ཝེ། དེ་ཞུ་དོ་ཝེ། དེ་ཡག་པོ་ཞུ་འདུག་ད། མ་སི་ཀ་ར་དང་ཚང་མ་འདུག་ད། ཨོ། ཊོ་ནར་དེ། སིན་ཐེ་ལ་ཡི་ཊོ་ནར་དེ། ག་རེ་ཨ་ནི། ཨོ་མོ་མོ་སེམ་པལ་ཅིག་དེ། Oh, that's cute actually. མོ་མོ་སེམ་པལ་དེ་སྐྱོ། ཀོ་སི་ཀོ་ལ། ང་ཚོ་ནང་མོ་མོ་ཚོགས་ལ་འགྲོ་ད། ཚ་ལ། འུ་དུ། ད་ཚ་སོ། ཁ་ཤུ་ལེན་ད་དེ་ངས་ཧར་ལེན་ད་དེ་ཡོད་དོ་ད། World Cup 2026. ཨོ་ཤིན་ཅི་རོ་ད་ད་ཁ་ཤས་ད། འདི་སབ་ལི་མེན་ཊི་འགྲོ་ཁ་ཤས་ཤིག་ཡོད་ཟེར། ཨ་ནི་གི་ཕི་ཤི་ཨོའིལ་དང་ཨོ་མེ་ག་རོ་ཡོད་ཟེར། ཁོ་གི་ཀྲེ་ཊིན་དང་ཨ་ནི་ཁྱོད་ཀྱི་དེ་ཀོ་ལ་ཇེན་ཡོད་པ། Collagen, yeah. Probiotics. ང་ག་རེ་གོ་ཉོས་མེད། ནང་ལོགས་ཅི་རོ་ར་མ་སོ། ཉི་ཇོ་གི་བོང་བུ་ང་ཇོ་དེ་ར་མ་སུ་མི་འདུག་ར། ཁ་ནང་ལ་ཧབ་ཏུ་འགྲོ་ར་ཨ་ནི་གི་མོ་མོ་སོས་མོ་མོ་ཟ་གོ་ལ་ས། ང་གྲོ་ཤེས་འཛིན་ངེ་རེ་ཤི་དེ། ཀོ་སི་ཀོ་ལ་འགྲོ་ཀོ་སི་ཀོ། དེ་ཚ་ལ་བར་གྲ་སྒྲིག་དགོས་ངེས་རེད། Wow, that's a lot. Look at this. ཚང་མ་ཨ་ནི་གི་ཨོར་གེ་ནིག་གི་དེ་རེད་ས། Look at this. ཡ་ནི་བཏབ་རྒྱུ། Look at this. ཨ་ནི་གི་ཙ་འདིར་ད། ཨ་ནི་གི་ཕརམ་གི་བཙོང་ར། All right. You're doing justice. ཚོང་དེ་དང་པོ་ཚུར་གི་ཚོང་དེ་འགོ་ཅིག་ཡོད་ར། ད་ང་ཚོ་ཚོང་ཁང་ནང་ཉོ་ཨོར་གེ་ནིག་གི་ཉོ་ཡོད་ར། འདི་ཚོང་དེ་ཉོ་འདི་འགོ་ན་ཅིག་ཏོ། ཨོ་འདི་རེད་དེ། ད་རང་སྐྱེ་འགྲོ་ར། ཡ་མཚན། ཧ་ཅང་ཆུ་ན་ལུག་ར་སྐྱེ་འགྲོ་དོ། ཆུ་ན་ལུག་ན་ཐ་མ་གཅིག་དང་གཉིས་བཟོ་བཟོ་ཡག་པོ་སྐྱེ་གི་འདུག་དེ་ཐ་མ་ཧ་ར་ཕ་བོ་ཕ་བོ་ཆུང་འགྲོ་དོ། ཡག་པོ་སྐྱེ་ཐུབ་མི་འདུག་ས་ན་ན་ཡག་སྐྱེ་ད། ནི་འདི་ན་ཡག་པོ་འདུག་འདི་ཚང་མ་ཉི་མ་མོ་ཆུ་རྒྱུ་རེད། ཨོ་འདི་ལ་མང་པོ་སྐྱེ་ཤེས་ཨ། ད་སོ་སོ་རང་གི་ན་དྲི་བ་ཡི་ཞིམ་པོ་ཡོད་རྒྱུ་ད། ཆུང་ཆུང་ནས། ཆུང་ཆུང་ནས་ནི་རྒྱུ་ད། ད་བསོད་ནམས་འདི་ཁ་གི་བྲོ་བ་ཅི་ན་ག་འདྲ་འདུག་ད། ཁ་བུ། ཁ་བུ། སྐམ་ཀ། ཨ་ཁུ་ཁོང་གི་ཧྥར་ཟོ་ན་ཆོག་ཟིན་ར་ཆེར་སྐད་ས་ས། ང་དེ་འདྲ་ལེན་དགའ་མ། དུ་བེ་ལ་འདི་ལེ་ཇེན་ཌ་རི་རེད་དམ་འདུག་ག་ཅི་མིན་འདུག་སུ་རེད། འདི་ཞེ་ད་ངས། ཨ་ཨོ་ཁེ། ལུ་བ། རེད། ལུ་བ། ཞེ་དགའ་བོ་ར། ཝ་ཏང་ཏང་ང་ཙེ་ག་ཙེ་ག་གུ་ལ་ཇོ་ང་ཏ་ལ་དེན། རེད་དེ་ལྟ་རེད། ཨ་ནི་ང་ཚོ་འདི་བ་ནས་ལས་ཀ་ང་ངོ་ཤེས་པ་དེ་ཚོ་ལྟད་མོ་འཁྲབ་ས་དེ་བ་འདུག་ར། ལྟད་མོ་འཁྲབ་མཁན་སྐད་གྲགས་ཆེན་པོ་འདུག་ངེད་ཚོ་ཚོ་ཚང་མ་པར་རྒྱབ་ནས་འདྲ་མི་འདྲ་ཞུ་ཤེས་ཡོད་དོ། ང་ད་ཁ་རེད། ང་གཏོང་གི་འདུག་ཨ་ནི་བྷྲེཌ་པིཊ་ཡིན་དེ་ལས་ཀ་བྱེད་ས་རེད། འདི་ཚོ་ཁ་རེད་ནི། ཨོ། ཨ་ནི་བྷྲེཌ་པིཊ་ཡིན་དེ་ལས་ཀ་བྱེད་ས་རེད་ལེ། འདི་ཚོ་ད་ག་བོ་ཞིག་མ་རེད། མ་རེད། ང་ཚོ་དུ་བེ་ང་ཚོ་བྷྲེཌ་པིཊ་འདྲ་བོ་རེད། དངོས་གནས་རེད་ད། Dubai is like huge. མི་འདུག it's legendary. ད་གྲོང་ཚ་ར་མ་རེད་མོ། ད་པར་རྒྱག་གི་ལ་ནི་རྒྱག་སྲོལ་ཡོད་པར། ཁོ་ད་ཧ་ལས་པ་གི་འདི་རེད་ད། ཡིན་ན་ཡང་མྱི་སོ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 ་ཅིག་འདུག་ཨ། པར་རྒྱབ་དགོས་སྐད་ཆ་བཤད་དགོས་འདུག་ཨ། ཡང་ང་རང་ང་རང་འདི་འདི་འདི་འདྲ་བཤད་མེད། དེ་རེད། ངས་ཚང་མ་ཁ་ཁ་ཡོད་ར། ང་ད་ཨ་ཁུ་ཁ་ཁ་མི་འདུག་པར་རྒྱག་ཐུབ་ཕྱིན། Legendary ཨ་ཁུ་པད་མ་ཡིན། ཏང་ཡོད་ར་ཡང་ཚོ་ཆུང་ཆུང་ནས་ཨ་ཁུ་པད་མ་ཨ་ཁུ། Oh, momo. You're taller than me. Ah, me? Are you guys ready to eat momo? Doesn't matter. Maybe. ཨ་ཀེ་ཞོགས་པ་དེ་འདི་ཨ་ནི་མདང་དགོང་ང་ཚོ་ཚུར་ནས་ཡོད་ར། ཁ་ཐུག་ཉ་ཁ་ལག་ཟ་ཉ་ཞིག་ཡིན་པ་ཐང་ཆེན་ཡོད་ར། ཨ་ནི་ཨན་བོག་སིང་ཞིག་བྱས་ར་མ་སོ། ཨ་ནི་དགོང་དག་ནི་ངེད་ཀྱི་ཨན་བོག་སིང་ཞིག་བྱས་ར། ཨ་ནི་དང་པོ་དེ་ལ་ང་ཚོ་འདི་ཉོས་བསོད་ནམས་ཨ་ཕ་ལ་ཇོ་ལ་ཉོས་ར། ཁོང་ཚོ་ཇོ་ལ་གོ་ལ་ས་གོ་ཆ་བྱས་ནི་སའི་ཛི་ཡག་པོ་དང་ཆེན་པོ་དང་ནང་ཆ་ཡག་པོ་བྱུང་། ཨ་ནི་ཀོ་ལབ་ལབ་འདི་རེད། ནང་ལོགས་ལ་ཀམ་པར་མེན་ཊི་རེད། ཨ་མ་ལ་ཇོ་ལ་ནག་པོ་ཡོད་ལ་སྲ་སྲ་ལ་ལ་འདི་གི་ཨ་ནི་བྷ་རའུན་ཚོན་ཁྲ་བྷ་རའུན་འདི་ཉོས་ཡིན་སྨུག་པོ་འདི་ར། ཨ་འདྲ་རེད་ཤག་ཨ་ནི་ཁོང་ཚོ་དེ་ལ་ཊེག་སི་ཕི་རི་རེད་ཡ། འདི་གི་ཨ་ནི་ཡག་པོ་འདུག་བསམ་ཡ་ཁོང་ཚོ། འདི་ཤ་སོ། ནས་བཞག་ར། ཨ་ནི་གཉིས་པ་དེ་ལ་ཨ་ནི་ངའི་ཨ་མ་ཆེད་དུ་ངའི་ཨ་མ་ཇོ་ལ་ནག་པོ་དགོས་ལ་ཟེར་ར། གཅིག་པ་གཅིག་ཡང་ཁ་ཅིག་ལ་འདི་ཡག་པོ་འདུག་སའི་ཛི་ཡོད་སའི་ཛི་དཔེ་ཡག་པོ་འདུག་ཁྱེད་ཡག་པོ་འདུག་ར། ཨ་ནི་ངའི་ཨ་མ་ཆེད་དུ་འདི་ནག་པོ་ཡིན་ན་ཡིན་འདི་ལ་ཌི་ཛའིན་འདུག་དེ་ཆེད་དུ་ད། དེ་ཌི་ཛའིན་འདི་ཡང་ཁ་ལོ་བྷ་རའུན་ཆེད་དུ་མི་འདུག་ནི་བྷ་རའུན་དུ་ཡོད་ར་ནི་མི་འདུག་ར། ཨ་ནི་ནང་ལོགས་ལ་ཀོ་བ་ཞིག་བྷ་རའུན་ནི་རེད་ཤག་ཕྱི་ལོགས་ལ་ནག་པོ་རེད་ཤག་ར། ཨ་ནི་འདི་ལ་ཌི་ཛའིན་ནི་འདི་འདུག་ཨ་ནི་ད་ག་རང་གཅིག་པ་གཅིག་རྐྱང་ནང་ལོགས་སུ་ད་ནི་གཅིག་པ་གཅིག་རྐྱང་རེད། ཀམ་པར་མེན་ཊི་འདུག་ར། ཨ་ནི་ཚུར་ལ་ཚལ་ཆུང་ཆུང་ཞིག་ཡོད་ར། འདི་བྱས་ཨ་ནི་ཅན་ཨ་འདི་བྱས་ནས་ཁྱེར་ནས་འགྲིག་ཡོད་རྒྱུ། ཡང་ན་ཅན་ཚང་མ་རིང་པོ་བཟོས་ནས་ཨ་འདི་བྱས་ནས་ཀྲོས་བེག་ཀྲོས་བོ་ཌི་བྱས་ནས་ཁྱེར་ནས་འགྲིག་ཡོད་རྒྱུ་ཡོད། ཨ་འདི་རེད། ཨ་མ་གཉིས་ལ་ཇོ་ལ་གཅིག་གཅིག་ཟ་ས་གཉིས་པ་ཅན་ཉོས་ཡིན་ར། ཨ་ནི་ཇོ་ལ་སྙིང་རྗེ་པོ་དང་མོ་དེ་པིང་འགྲོ་འདི་གོ་རེད། འདི་བཞིན་ནི་པིང་འགྲོ་ཡོད་ཀྱི་མཐོང་ས། ཨ་ནི་ངའི་གྲོགས་མོ་གཞན་པ་ལ་ཨ་འདྲ་རུ་ཞིག་ངས་ཆེ་དེ་ཨ་འདྲ་རུ་ཅིག་ཆེ་ཅིག་ཡོད་བསམ་སོང་། དེ་བཞིན་ནི་ཆུང་བ་ཞིག་ཉོས་ཡིན་པ། ད་ལྟ་དེ་མི་ད་འགྲོ་ན་འགྲོ་ཁ་ལོ་ཁོ་ཁ་ ཁ་ལ་ཀོ་ཡིན་དང་འདི་བླུགས་ཡ་ཡོད་ཡག་པོ་འདུག་ཨ་ནི་ནང་སེ་འདི་ཤིང་ཤིང་ཤིང་པ་སྤྲད་ཡ་ཚོ་ཚོ་ཟིན་ཡོད། ཨ་ནི་ད་ག་སེ་གྲང་མོ་ཅན་ཞིག་ཡོད་ཞིང་ཞོགས་དུས་ལ། འོ་འདི་རེད། འདི་ཅི་ལ་མེན་འདི་ག་རེ་རེད་ན་ང་ཚོ་Apple product དང་པོ་འདི་ཉོ་ག་འགྲོ་དང་ང་ཚོ་ཡ་ཡ་ཕྱི་མ་ཕྱི་ཡིན་ཡ། ད་ད་ལྟ་Portland Oregon ལ་tax free ས་ཆ་ར་ཡ། ཨ་ནི་Apple product ནི་ཚང་མ་tax སྤྲད་དགོས་མི་འདུག་ཨ་འདི་བཞིན་ད་ཨོ་ད་འདི་moment རེད་ཤག་ལ་ཉོ་ཤ་ཡ་ཤ་ར་ང་ཚོ་ཡ། ཨ་ནི་དང་ཤོས་ད་ཁྱད་ཤོས་ཤོས་བསྟན་འོ་ར། iPhone17 Pro Max། བསོད་ནམས་ཀྱིས་འདི་སྔོན་སྐྱེས་སྐར་ལ་ང་ལ་དེ་དུས་16 Pro Max ད་གསར་ཤོས་རུ་ར་འོ་དེ་དུས་ང་ལ་16 Pro Max ཅིག་ཟིན་བྱས་ཡོད། ཨ་ནི་འདི་གི་ནི་ཁོ་རང་ཕོན་ཆག་ལོར་ད་ནི་ང་ཚོ་གི་ཕོན་ཡང་གི་ཅིག་ཉོ་དགོས་ལ་ཡིན་པ་ཁོ་ཆུ་ད་ནི་འདི་ཉོས་རེད་17 Pro Max། ཨ་ནི་ཚན་ད་ཀའོ་སྙིང་རྗེ་མོ་ད། ད་ང་ཚོ་accessories ཉོས་ད་གི་དེ་འོ་ར། ཨ་ནི་ད་ག་རང་རེད། ངེད་ཀྱི་GB འདི་ཆགས་མི་ག་རེ། 512་ཆགས་འདུག་ཡོད། འདི་ག་སྟེ་དང་སར་ལས་ངེད་ཀྱི་འདི་200་ཚོ་བཞིར་དཔེ་ཡག་པོ་འདང་གི་འདུག་ར། འདི་མ་འདང་མི་འདུག་ཡང་མཇུག་མ་iPhone་ཐོན་སང་སང་ཐོན་འགྲོ་འདུག་ཡང་ལོ་གཉིས་གསུམ་ཕྱི་ལ་ཡང་རྒྱུ་ཉོ་དགོས་ཡོད་སྲིད་རེད་ཡ། འདི་ཡ་ནི་ཁྱད་མི་འདུག་ཡ་ཅིག་མིན་ན། ཨ་ནི་གཉིས་པ་དེ་ལ་ངའི་པ་ཕ་ཆེད་དུ་AirPods། ག་ནས་ན་ངའི་པ་ཕ་གི་ཨམ་ཅོག་ཉན་གཅིག་འཕྲོ་བརླག་འགྲོ་ཤག་ལ་སི་ར། འདི་ངའི་ན་ངའི་ན་གཞན་པ་འདི་འཕྲོ་བརླག་འགྲོ་ཤག་ས། འདི་གི་ངེད་ཀྱི་AirPods་གཅིག་ཆགས་འདུག་ངའི་པ་ཕ་གི་ག་ཅིག་འདི་གོ་ལ་ས་གཞན་པ་འདི་མི་འདུག་བསམ་བྱུང་ནས་ར། འདི་ངའི་པ་ཕ་ཆེད་དུ། ནི་ང་རང་ཆེད་དུ་Apple Watch་ངའི་ཡ་ཨོ་ནོར་བ་ཐོན་ད། Apple Watch་ངའི་finally ད་ཁ་ལ་ང་ཚོ་ལས་ཀ་བྱེད་དུས་ནི་ཁ་པར་རྟག་པར་ཉར་རྒྱུ་ཡོད་ལག་པ་ལ། ནི་གལ་སྲིད་འདི་ཡོད་ན་ནི་སུ་ལ་ཁ་ཐུག་ཁ་ཐུག་ལྟ་ཡ་དོ་ཨེ་མེ་སི་ག་རེ་ནི། ཨ་ནི་health་ལ་བི་ཁ་ནི་ཅིག་ད་སུ་འགྲོ་འདུག་ལ་ཡོད་དོ། ཨ་འདི་སྙིང་དང་འདི་རོགས་འགྲོ་ཤི་ན་ཡོད། ང་འདི་ད་བསམ་བློ་ཟ་ཡིན་ནི། ད་འོ་འདི་ངའི་རང་ཉིད་ཀྱི་ཚོན་ཁྲ་ནི་ཀའོ་འདི་ངའི་ཤི་ཨ་པ་འདི་རེད་ཤག་Oh, designed by Apple California ལ་ཤྲ། ངེད་ཀྱི་ཚོན་ཁྲ་འདི། ད་རིང་ལྟ་ཤ་འདི་གོ་རོ་ནི། ཤ་ཤ་ད་ལྟ་ཤ་ཤ་དྲ་ལམ། འདི་བཞིན་ཁ་ཤས་ཤ། ང་ཆུང་བ་ཞིག་འདུག་ཤེས་ཀྱང་། ཁ་ནི་ངེད་ཀྱི་ཆེན་པོ་འདི་ལག་པ་ལ་གྱོན་རོགས། ངའི་ལག་པ་ཁྲ་བོ་རོགས། ཨ་འདྲ་གདོང་ཉོ་ཐུང་ཆུང་པོ་ཆུང་པོ་ཡོད། ཨ་ནི་ངའི་ཆུང་བ་འདི་ངའི་ད་འདི་ཆེ་ར་ཡོད། འདི་ལས་ཆུང་བ་བྱོས་ན་ང་འདི་ལས་ཆུང་བ་ཉོ་ས་རེད་ཡོད། ཨ་ཡི་ངའི་ལེའོ་ད་scratches། ལེའོ་ཡི་གཙང་མ་ཞིག་ར། ཨ་མོ་འདི་ལས་ཚུར་ར་ཆགས། དཀར་པོ་ཞིག་ཨོ། ཨ་འདྲ་ཞིག་རེད་ཤག་དེ། ཟུར་ལ་ཚོན་ཁྲ་ཁ་ལོར་དེ། ཨ་འདྲ་དཀར་པོ་ཞིག་ཉོས་ཡོད་ང་ད་ཡོད་ར་ནི། ཨ་ནི་ངའི་ལག་པ་ལ་གྱོན་ན་ཨ་འདྲ་རེད་ཤག་དེ། དེ་ག་ཆུང་བ་དེ་40་ཤག་དེ་རེད་སའིཛ། ཨ་ནི་འདི་མཉམ་དུ་ལུང་མདའ་ཁོང་ཚོས་རང་གི་ཁྲིད་ཀྱི་འདུག་ཡ། ག་རེ་སྡོམ་ལ་སྟ་ཚོན་ཁྲ་ནི་ཁྱད་མཚར་རེད་འདུག་ར། ངའི་དཀར་པོ་སྡོམ་ཞིག་སིམ་པལ་ཡོད་white། དེ་སྡོམ་ཞིག་ཡིན། འདི་རྗེས་ལ་ད་ཡོད་ར་འདིར་ད་ཡང་ཚེ་སྔོན་མ་འགྲོ་ར། ཝ་ཡར་ཡོད་རྒྱུ་earphone་ཡོད། ག་ན་ན་ང་ལ་མེད་དེ་ཡོད། ང་ཉུང་ཉུང་ཁྲུས་ད། ནི་ང་གཅིག་ཨ་ནི་བསོད་ནམས་ཁོ་རང་གཅིག་ཉོས་སོང་། ཨ་ནི་བསོད་ནམས་ཀྱི་ནང་མི་གཅིག་ཉོས་སོང་། ཁོང་ཚོ་ནང་མི་ཚང་མ་འདུག་ར། གཅིག་ལ་མི་འདུག་དེ་གན་གཅིག་ཉོས་སོང་ར། ཨ་ནི་པ་ཕ་དེ་AirPod་ཉོས་སོང་། ཨ་མ་ལ་AirPod་གཅིག་ཡོད་ར། ནི་ཉོས་མེད་ངེས་ད་ད། ད་གཅིག་ཤ་ན་ཨ་ནི་རེད། ད་ཁོ་གི་product་ཚང་མ་མཐོང་སོང་། ད་ག་རང་རེད། ཨེ་པལ་ནས་ཅ་ལག་འོ་དེ་ཉོས་ཡིན། ཅ་ལག་ག་ཚོད་ཉོས་ཤག་གཅིག་ཕོན་གཅིག་ཨེར་པོཌ་གཅིག་ཆུ་ཚོད་གཅིག་ཨ་ནི་ཨེར་ཕོན་གསུམ་ཉོས་དོ། ཅ་ལག་དྲུག་ཉོས་ཤག་ད་ནི་ཡང་ཅ་ལག་ཚང་མ་ནང་བཞིན་བཞིན་བཞིན་རེད་ད། ཨ་ནི་འདི་རྗེས་ལ་ངེད་ཀྱི་ཨེག་སེ་སོ་རི་སི་ཉོ་མཁན་དེ་ཚོ་ངས་བསྟན་འོང་བསམ་ས། ཁ་སང་ད་ཅ་ལག་འདྲ་མི་འདྲ་ཆ་རྐྱེན་ཆུང་ངུ་དེ་མང་པོ་ཡོད་ར། ངེད་ཀྱི་ཀོ་ཆི་ནས་ཇོ་ལ་ཉོས་མེད་ད། ང་རང་ཡང་ཅབ་སི་ལི་པར་ཅིག་ཉོས། དེ་གི་བོད་ལ་འགྲོ་ཤེས་པ་བོག་སི་ནང་ལ། དེ་མ་ད་ནི་དང་པོ་དེ་ལ་ཕོན་གྱི་རྒྱབ་ལ་ག་རེ་ཡ་ཝོ་ལེཊ་དོ། དེ་སྙིང་རྗེ་མོ་དོ། དེ་བསོད་ནམས་ཀྱི་རེད་ར། ང་རང་ཚོན་ཁྲ་པིང་ཅིག་ནི། ད་ལྟ་དེ་ཕོན་རྒྱབ་ལོགས་གར་ཤེས་ཝོ་ལེཊ་དོ། ཨ་ནི་ངེད་ཀྱི་ངའི་ད་ལྟ་ལས་ཀ་བྱེད་རོགས་གྲོགས་མོ་ཡོད་ར། མོ་གིས་ནི་གའུ་ལ་ཉོས་པ། རྙིང་པ་དེ་རེད་དེ་ཡོད། དེའི་ཆེད། འདི་ཅི་ལ། ངས་འདི་ཕྱིན་ཅི་ཞིག་འདི་ཕྱིན་ཅི་ལྟ་ད། ངའི་ལག་པ་དེ་ཕྱིན་ཅི་ཞིག་འདུག་ཨེ་ཤ་ཚ་དེ་ཡང་ནི་འདི་ཇོ་ལ་དང་ཁོག་སམ་དེ་ང་ཚོ་བུ་མོ་ཇོ་ལ་ཆུང་ཆུང་ཁྱེར་འགྲོ་འདུག་ཤོང་གི་འདུག་ཡ། ད་ངེད་ཀྱི་ཀམ་པེ་རི་སན་སྟོན་གོ། བ་གུ་དེ་ཀོ་ཤ་བ་གུ་དེ་སའི་ཛི་ཧ་གོ་ཡོད་ཁྱོད་ཚོ། ད། མ་ཁོང་ཚོ་ཇོ་ལ་ཀམ་པེར་བྱས་ན་ད་ཡོད་ར། ཆིན་ཆི་དེ་ཆིན་ཤོང་ང་ཞིག་སར་ལ་ཅི་ད་ཆིན་ཆི་ཚུ་ལ་ཤོང་ང་ཞིག་འོ་དེ་ཤ་ག་བུ་མོ་ཚོ་ཁོང་ཚོ་ཇོ་ལ་ཆིན་ཆི་ཁྱི་ར་བུ་མོ་ཚོ་འདི་སེམས་ཤི་འདུག་ཡོད། ཨ་འདི་གི་ཉེ་དུ་ཆུང་ཆུང་ང་འདི་ངས་ཉེ་དུ་ཆུང་ཆུང་ཞུ་དེ་ད་ཁྱི་རྒན་གཉིས་གང་ལ་ད་འདི་ཏི་ཞིག་ཁ་ལོར་ཨི་ཐོང་ལོ་ཞིག་ཕུལ་ཤ་ར། ཨ་འདི་གི་ད་ངས་ས་ག་ཞིག་ཡང་གི་ཞིག་གི་ཤ་ཡིན། པར་ན་ཆེན་པོ་འདུག་འགྲིག་ཤ་མེ་ཇིག་ཤུ་ཏག་ཏག་རེད་ཤི་ད། ཨ་འདི་རྗེས་ལ་ནི་ག་ཡིན་ན། ཕོན་ད་གསར་པ་ར་འདི་གི་ནི། ཀ་བར་ཕོན་གྱི་ཀ་བར་ཀའོ་ཞིག་བྱེད་ས་ཨ་འདི་མཉམ་དུ་ཤེལ་སྒོ་ཡོད་རྒྱུ་དེ་རྒྱབ་འདྲ་རུ་སྟོན་ད་དེ། ཨ་འདི་རུ་ཤི་ད་ཉོས་ཤི་ད་ད་དེ་སྲང་ལ་རྗེས་ལ་ནི་ཚེ་སྙིང་རྗེ་མོ་འདྲེ་གང་ལ་འགྲིག་གོ་ར་ཡ། དེ་ན་ལ་ད་སེབ་དེ་ཤི་ར། ཨ་འདི་རྗེས་ལ་ངའི་པ་ཕ་ལ་ཨེར་པོཌ་ཡོད་ད་དེ་གི་ནི་ཀ་བར་དེ་ག་རེ། ཨེར་པོཌ་གི་ཀ་བར་ཞིག་ག་རེ་ཞིག་མོ་ནི་ད། བུ་ར་ནི་ཚོན་ད་ད་ནི་འདྲ་བྲག་འགྲོ་གོ་རེད་ཨ་ནི། ཅི་ས་ཨ་ནི་ང་རང་ཆེད་དུ་ཆུ་ཚོད་དེ་ལུང་ད་ཀའོ་གི་ཀ་དེ་གྱོན་གྱོན་འགྲོ་མ་སི་ར། ཨ་འདི་ཞིག་ནི་ཅ་ཁ་ཅི། ད་ད་ཤ་ཚ་བི་དུ་སྣམ་གི་ཁྱོངས་སི་ར་དེ་ཁྱེད་ཆུ་ཚོད་ཆེད་དུ་ལ་སི་ར་ཨོ་སྙིང་རྗེ་བི་དུ་ལ་ཡིན་པ། ཨ་ཁ་ན་ནི་ངེད་ཀྱི་ད་ལྟ་ལག་པ་ད་ཚང་མ་སིལ་ཝར་རེད་དོ། ཨ་འདི་གི་ནི་ཚོན་ཁྲ་ཨ་འདི་ད་རང་སིལ་ཝར་ག་ཅི་ན་ནི་ཁོ་རང་ཆ་རུ་ཆ་སར་དེ་ལག་པ་ལ་ཨ་འདི་གི་དེ་ཉོས་ཡིན། ཡ། སྣུམ་ཁ་ཆེ་ཡིན་ས་གོ། ཁ་ཆེ་གོ་ཁ་ཆེ་གོ། ཨ་ཡི་ངི་གང་པ། Silver. The seal is broken. You may now open. ཚར་དེ་ཤི་ས་ན། Sonam, Sonam, let me try something. དེ། ཨོ་སྙིང་རྗེ། མེ་ཆིང་འདི་ཀའོ་དང་པིང་། ན་བི་ཀོ་ལེ་འདི་ན་ལ། ཏིག་ལེན་དེ། ད་མོ་ཡི་འདི་ཁ་ཤི་ད། གཅིག་གཅིག་ཡིན་ད། ཨོ། སྙིང་རྗེ་ལག་པ་ཞིམ་ཡ་བདེ་བོ་འདུག་སོ་ལ་ཡ་ཙིག་ཏོ་འདུག་ད། ད་ཁྱེད་རང་ཉར་ར་ལ་དེ། ཁྱོད་རང་ཉར་ར་ལ། ཁྱོད་རང་ཉར། ང་ཁྱོད་ནག་པོ་དེ་ཉར་གི་རོ་ལ། བསོད་ནམས་ཀྱིས་ང་ལ་ཕོན་ཉོས་ར། 16 Pro Max ནག་པོ་ཞིག་སྤྲད་ཡོད་ར། ད་ངས་ཁྱོད་ལ་iPhone་17 Pro Max ཉོ་ག་ལ་ཡིན་པ་ཁྱོད་བར་དེ་ལ། ཕྱི་ཟླ་དང་པོ་བར་དེ་ཚ་ཚར་ད་ད་ཕྱི་ཟླ་ག་ཚོད་རེད། ད་ཕྱི་ཟླ་ག་ཚོད། ཕྱི་ཟླ་ལྔ། ལྔ་ཧོ། ཨ་ནི་ཁོ་གིས་ཨ་རི་འགྲོ་དུས་ཉོ་ག་ཡ་མ་རེད་ལ་ས། ད་ངས་ར་འདི་ང་ལ་ཁྱི་ལས་ཁྱོད་ཁོ་ནག་པོ་འདི་ཉར་མ་ལ་ཡིན་ན། ཇ་ར་ཡིན་པས། འདི་ད་ལྟ་ཇ་ར་ཡིན་པས། འདི་ཁ་ཕྱེ་ནི། འདི་ཁ་ཕྱེ་ནི་ཡག་པོ་བྱིན་ཇ་ར། ཚ་པོ་རུ་ཞིག་དེ་དེ་ཤི་མི། ཨ་མ་མ། ཚ་པོ་ཞིག་དེ་དེ་ཤི། ཨ་དེ་དེ་དེ་མི་དགོས་ས་རེད། ཨ་ཡི། དེ་ངས་ཕྱི་ཚོ། སི་ཀར་པི་གོར་གང་ནས་ཡིན་འདུག་ཨ། པི་གོར་ཡིན། ཁྱོད་ཀྱིས། ཨ་འདི་དེ་རེད། རྒྱ་རེད་ར་ཡོ། པགས་པ་ཁོ་ནི། ག་རེ་སོང་ཟེར་དོན། ན་དེ་འདི་ག་ལ་འདི་བྱེད་ད་ལག་པ་འདི་སྤུ་ཤ་གར། ཅོག་མ་ལ་ཡོད་ང་ལ། ག་རེ་མ་འདྲ་ག་རེ་འདུག་ཁེ། ཡ་ཁོ་རང་ཁོ་རང་བྱ་རུ་ཡིན་ད་སང་འདི་སྤུ་ཟེ་ཅུ་གུ་ཆེར། ད་བསྟན་ད། དེ་དེ་དེ། ཁོ་རང་བྱ་རུ་ཚུར་ལ་ནི། ད་རེས། དེ་ཀ་ལེ་གེ་སི། ཁ་སི་སི་ལ་སི་དེ་ཁྱེར་འདི་གར་པ་རེད་ཤི། ཇ་ཡོམ་ནི་ཁ་སི། ཁྱེད་པའི་བ་ཇ་ཤོ། ཙི་ཙི་ཨེ་ངོ་དེ་རེད། ཨ་ནི་ཀིའུ་ཤུ་སོ་ཅ་ལ་ཡག་པོ་རག་སོ་ཅ་ལ་དགོས་ཚང་མ་རག་སོ། ཨ་ནི་ཐུགས་རྗེ་གནང་། ཨ་ནི་བསོད་ནམས་དང་ང་ཐོག་ནི་ཁྱེད་ཚོ་ནི་ལོག་དེ་མཐའ་མ་བར་དུ་གཟིགས་པ་ཨན་བོག་སིང་དེ་མཐའ་མ་བར་དུ་གཟིགས་པ་ལ་ཐུགས་རྗེ་གནང་། ཨ་ནི། སོ་གིང་ཤ་གིང་ཤ་ད།